ད་དེ་ལ་ཡང་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ཨ་ནི་ཐོག་མར་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་སང་ཉིན་ཨ་ནི་སྤྱི་ལོ་2021་ལོའི་གི་གནམ་ལོ་གསར་པའི་གི་ད་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ནས་ད་ད་ལོའི་གི་ལོ་འདི་ལ་ཡ་ང་ཚོ་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་གི་རྐྱེན་ཆག་སྒོ་མང་པོ་རུ་བྱུང་། དེའི་ནང་ནས་ད་ཅིག་ཀོ་བིད་19་ཟེར་བ་རེད་པ། ད་ཏོག་དབྱིབས་ཀྱི་རིམས་ནད་དེ་གི་རྐྱེན་ཆག་ཆེན་པོ་རུ་བྱུང་རྗེས། ཨ་ནི་ད་ད་ལོའི་གི་ལོ་འདི་པའི་མི་ཚང་མ་ལོ་ཅིག་དཀའ་ངལ་ཆེན་པོ་རུ་ཅིག་ནང་ལོགས་ལ་ཡ་ལྷུང་ནས། ཨ་ནི་ཅིག་ང་ཚོའི་གི་ཅིག་ངོ་ཤེས་པ་དང་གྲོགས་པོ་མང་པོ་ཅིག་འདས་གྲོངས་སུ་གྱུར་པ་དང་། ཨ་ནི་ད་ནང་བཞིན་དཔལ་འབྱོར་ལ་ཉམས་རྒུད་དང་། ཨ་ནི་ལས་ཀ་ཤོར་བ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་བ་རེད། ད་ཡིན་པ་ཡིན་ན་ཡང་ཅིག་གི་ཆོས་ཐམས་ཅད་མི་རྟག་པ་ཡིན་དུས་ཙང་ནས་ཁོ་འགྱུར་བ་འགྲོ་གི་རེད། ག་དུས་ཡིན་ནའི་ཅིག་གི་གནས་ཚུལ་གཅིག་གི་ཐོག་ལ་ཡང་གནས་ཀྱི་མ་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལོ་གསར་པ་དེའི་ནང་ལོགས་ལ་ཡག་པོ་ཅིག་ཡོང་གི་རེད་བསམ་པའི་གི་ཅིག་རེ་བ་བརྒྱབ་ཆོག་ཡ་འདྲ་བོ་ཅིག་དང་། ཨ་ནི་རེ་བ་བརྒྱབ་ན་ཅིག་རྒྱུ་མཚན་ཡོད་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལོ་གསར་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ང་རང་གི་ངོ་ཤེས་པ་དང་གྲོགས་པོ་དང་ཆོས་གྲོགས་དེ་འཛམ་གླིང་མཐའ་དབུས་ལ་ཡོད་པ་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་འདུག་ཟེར་ཡིན། ཨ་ནི་དམིགས་བསལ་དུ་ང་ཚོ་ད་རེས་བཤད་གྲྭ་ཁག་ལ་ཡོད་པའི་གི་དགེ་འདུན་པ་དང་། ཨ་ནི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཁྱེད་རང་ཚོ་ཚང་མ་ལོ་ལ་ཡིན་མིན་ན་ལོ་གསར་པའི་ནང་ལོགས་ལ་སྐུ་ཁམས་བཟང་བ་དང་། ཆོས་སྤྱོད་ཀྱི་བྱ་བ་ཐམས་ཅད་ཡར་ངོའི་ཟླ་བ་བཞིན་དུ་འཕེལ་བའི་སྨོན་འདུན་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ། འབུ་དཀར་བཤད་གྲྭ། ཨོ་ཡ། འབུ་དཀར་བཤད་གྲྭ་འཇའ་ཡི་ལེ་རེད་ས། ད་དེ་ནས་ཁ་སང་ཉི་མ་གཉིས་ཀྱི་རིང་ལ་ཡ་ཨ་ནི་ད་ཐེངས་འདིའི་གི་པའི་གསུང་ཆོས་ཀྱི་བརྗོད་གཞི། ཨ་ནི་དྭགས་པོའི་ཆོས་བཞི་མཛད་པ་པོ་རྗེ་སྒམ་པོ་པའི་རྣམ་ཐར་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་དེ་འདྲ་ཞིག་རེད། ཨ་ནི་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་ཅིག་སྐྱེས་བུ་དམ་པ་ཅིག་གི་སྐུ་ཚེའི་གི་རྣམ་ཐར་ཆ་ཚང་འདི་འདི་རེད་བྱས་བྱས་རྡོག་རྡོག་བྱས་ནས་བཤད་ཡག་ལ་ཡ་ཅིག་སྤོབས་པས་འདང་གི་མི་འདུག་ལ། ཨ་ནི་ཤེས་ཡོན་གྱིས་འདང་གི་མི་འདུག་དེ་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་རྗེ་སྒམ་པོ་པའི་གི་རྣམ་ཐར་དེ་ཨ་ནི་ཁོ་རང་གི་བླ་མ་ཁོང་གི་བླ་མ་མི་ལ་རས་པའི་རྣམ་ཐར་དང་མི་འདྲ་བ། ང་ཚོས་ཞེ་དྲག་ཅིག་དུས་རྒྱུན་ཞེ་དྲག་ཅིག་ཀློག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོང་གི་རྣམ་ཐར་ལ་ཅིག་ཤེས་རྟོགས་བྱ་རྒྱུ་ཉུང་དྲགས་པ་དང་རྒྱུས་ཆུང་དྲགས་པའི་གི་སྐྱོན་དེ་ང་ཚོ་ཚང་མ་ཡོད་རེད། སྤྱིར་བཏང་གི་ཅིག་ལོ་རྒྱུས་ཀློག་ཡག་ཟེར་ཡ་དེ་ཅིག་སྤྲོ་བ་སྐྱེ་དཀའ་བ་དང་སུན་སྣང་སྐྱེ་སླ་བའི་གི་བྱ་བ་རུ་ཅིག་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་དེ་ནས་ཡིན་དུས་སྤྱིར་བཏང་ཅིག་ལོ་རྒྱུས་ལ་ཡང་མོས་པ་ཆེན་པོ་ཡོད་མཁན་དང་ཞིབ་འཇུག་བྱེད་མཁན་ཡིན་ན་མ་གཏོགས་པའི་གི་དེ་ག་སུ་ཅིག་ལྟ་འདོད་དང་ཀློག་འདོད་ཡོད་བསྡད་མཁན་ཉུང་ཉུང་རེད། ད་དེའི་ནང་ནས་ཅིག་མ་སྨད་དྭགས་གསུམ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། རང་རང་སོ་སོ་ལ་ཡ་ཅིག་རྣམ་ཐར་མི་འདྲ་བ་མ་མཐའ་ཡང་པའི་10་ཙམ་ཡོད་པ་ཡིན་པ་ཡིན་དུས་ཙང་ནས། སྔོན་ལ་ཡ་ཅིག་ག་རེ་ལྟ་དགོས་ཡོད་མེད་གདམ་ག་བྱེད་ཡ་ལས་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཡག་ཤོས་རུ་ཅིག་ལ་ཡ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་གཙང་སྨྱོན་ཧེ་རུ་ཀའི་མཛད་པ་དེ། ཅིག་ནམ་རྒྱུན་གྱི་ཅིག་རྣམ་ཐར་དེ་ཚོ་ནང་བཞིན་བྱས་ནས་ཅིག་བརྗེད་ཐོ་བཀོད་པ་ལྟ་བུའི་གི་རྣམ་པ་རུ་དེ་འདྲས་མ་ཡིན་པ་བྱས་བྱས། ཅིག་སྒྲུང་རྩོམ་དང་སྙན་རྩོམ་གྱི་རྣམ་པའི་ཐོག་ནས་མཛད་པའི་རྣམ་ཐར་ཅིག་གསོན་ཉམས་དོད་ལ་ཅིག་མི་སེམས་འགུལ་ཐུབ་པ་ དེ་འདྲ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་གིས་མཛད་པའི་གི་མི་ལའི་རྣམ་ཐར་དེ་ཕལ་ཆེར་བོད་པ་ཡི་གེ་ཀློག་མཁན་ཅིག་ཡིན་ནས་བཟུང་སྟེ་ཕལ་ཆེ་བས་ཅིག་ཀློག་མྱོང་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་ཡིན་ནའི་རྗེ་སྒམ་པོ་པ་ལ་ཡང་དེ་འདྲ་བའི་གི་རྣམ་ཐར་ཡོངས་སུ་གྲགས་པ་ཅིག་དང་། ཅིག་ཚང་མས་ཅིག་ལབ་རྒྱུ་གླེང་རྒྱུ་བྱེད་ས་ར་བ་ཅིག་དེ་འདྲ་ཅིག་གི་རྣམ་ཐར་ཅིག་མེད་པ་ཡིན་པ་ཡིན་དུས་ཙང་ནས། ངས་ད་རེས་ཅིག་རྣམ་ཐར་ཞུ་བའི་སྐབས་ལ་ཡིན་པ་ཡིན་ན་ཡང་ཅིག་རྣམ་ཐར་འདྲ་མིན་མང་པོར་བལྟས་བྱས། ད་གང་ལྟར་ཅིག་ཉ་ལུགས་བཙོ་ལུགས་ཟེར་ནའང་འདྲ་འདུག་གང་ལྟར་ཅིག་གི་ཉ་དང་ཉུང་མ་རུ་ཚང་མ་དང་བསྲེས་བྱས་ཞུས་བཞག་པ་ར་བ་ཅིག་འདུག་ཟེར་ཡིན། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཅིག་ག་རེ་ཞུ་རེད་ད། སྤུས་ཚད་ལྡན་པ་ཅིག་ཡག་པོ་ཅིག་བྱུང་སོང་བསམ་པ་ར་བ་ཅིག་དྲན་གྱི་མི་འདུག་ད་ཡིན་པ་ཡིན་ན་ཡང་ཅིག་མ་འོངས་པ་ལ་ཡང་དྭགས་པོའི་ཐ་རྒྱན་གྱི་ཅིག་འགྲེལ་པ་ད་ལྟ་རྩོམ་བཞིན་པ་ར་བ་རེད། དེ་ནི་དེ་རྩོམ་པའི་ཞོར་ལ་ཡང་དྭགས་པོ་རིན་པོ་ཆེ་གི་རྣམ་ཐར་ལ་ཞིབ་འཇུག་ར་བ་ཅིག་བཟོས་བྱས། རྣམ་ཐར་ཅིག་གསར་རྩོམ་ཅིག་བྱེད་ཐུབ་ན་བསམ་པ་ར་བ་དེ་འདྲ་གི་འཆར་གཞི་ར་བ་འདུག་སེ་ཡོད། ད་གང་ལྟར་ཡང་ཁ་སང་ཞུས་པ་ནང་བཞིན་ཅིག་བླ་མའི་གི་རྣམ་ཐར་ཟེར་ཡ་དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡང་མཚོན་པ་ཡིན་པ་ཡིན་ན། ཅིག་ལོ་རྒྱུས་ཀྱི་བརྗེད་ཐོ་འདྲ་པོ་ཅིག་དང་། སློབ་དེབ་ཀྱི་བརྗོད་གཞི་འདྲ་པོ་དེ་འདྲ་ཅིག་མ་ཡིན་པར། སོ་སོའི་གི་མི་ཚེ་གི་ཁ་ཕྱོགས་སྟོན་ཡག་གི་གའིཌ་བུག་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཁ་ཕྱོགས་ལམ་སྟོན་བྱེད་ཡག་གི་ཨ་ནི་དཔེ་ལྟ་ས་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས། ཨ་ནི་དེ་ཚོ་ལ་ཡང་ཅིག་ཐོས་བསམ་གཏིང་ཟབ་མོའི་སྒོ་ནས་གནང་ཡག་ཅིག་དང་། ལག་ལེན་དངོས་ཀྱི་ཐོག་ལ་ཡང་ཅིག་དཔྱད་གཞི་དང་མིག་དཔེ་ལ་ཡང་བེད་སྤྱོད་གཏོང་ཐུབ་པ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་དྲན་འདུག་ད་དེ་རིང་ནས་བཟུང་སྟེ་ད་དངོས་སུ་ཅིག་དྭགས་པོའི་གི་ཆོས་བཞིའི་སྐོར་ལ་ཞུ་རྒྱུ་ཡིན་པ་རེད།